འཛམ་གླིང་ཡུལ་གྲུ་གང་སར་གནས་འཁོད་ཀྱི་བོད་མི་ཚོས་བལ་ཡུལ་རྒྱལ་ཁབ་ཀྱི་ས་གནས་ཁག་ཅིག་ལྟ་བུ་གནས་སྟངས་དམིགས་བསལ་བ་རེ་ཟུང་མ་གཏོགས། སྤྱི་ཟླ་4་པ་གི་ཚེས་པ་11་ཉིན་མོར་ཉིན་རྒྱབ་དུས་གཅིག་ཏུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16་པ་གི་སྲིད་སྐྱོང་དང་། སྤྱི་འཐུས་ལྷན་ཚོགས་སྐབས་17་པ་གི་སྤྱི་འཐུས་རྣམ་པ་འོས་འདེམས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་གནང་གི་ཡོད་པས། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། ཞོགས་པ་སྔ་མོ་ནས་བོད་མི་རྒན་དར་གཞོན་གསུམ་ཚང་མ་དོ་གལ་ཆེན་པོ་གི་སྒོ་ནས་ཕེབས་ཏེ། འོས་བསྡུ་ལ་མཉམ་ཞུགས་ཆ་ཤས་བླངས་ཡོད་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བཀའ་ཤག་གི་བཀའ་བློན་རྣམ་པའང་འོས་ཤོག་འཕེན་པར་ཕེབས་པ་དང་བསྟུན། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས། གོང་ས་མཆོག་ནས་གསོལ་རས་གནང་བཞག་པའི་མང་གཙོ་ལག་བསྟར་བྱེད་ཡ་འདི། ཨ་ནི་དངོས་གནས་རང་རྒྱ་ནག་གཞུང་ལ་བརྡ་ལན་རེད། བོད་ནང་ལ་བོད་མི་ཚོ་ལ་ཡིན་ན་ཡང་སེམས་ཤུགས་འཕར་ཡ་ཅིག་ང་ཚོ་ལ་བཙན་བྱོལ་ལ་ཡོད་ཙང་བོད་མི་ཉུང་ཤས་ཅིག་ལ་ཡོད་མ་རེད། རྒྱལ་ཁབ་མང་པོ་ཞིག་ལ་འཐོར་བསྡད་ཡོད་རེད་དེ། གོང་ས་མཆོག་ནས་དགོངས་པ་ཡོད་པ་ནང་བཞིན་མི་ཐོག་རྒན་པ་སྐུ་ལས་བསྐྱོན་བྱས་མང་གཙོ་ལག་བསྟར་བྱེད་དགོས་རེད། དེ་ཧ་ལས་པའི་རྩ་ཆེན་པོ་རེད་ཞེས་ཅིག་ཞུ་ཡ་གཅིག་འདི་ཡིན། ཡང་ཁོང་གིས་ཡོང་རྒྱུར་བསྡད་པའི་བཀའ་ཤག་དེར་བཀའ་ཤག་འདི་ལས་ལྷག་པར། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་དང་ཁོང་ཚོའི་ལས་ཡུན་དེའི་རིང་བོད་དོན་བདེན་མཐའ་སེལ་བར་ཤོག་ཅེས་སྨོན་ལམ་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ཡོང་རྒྱུའི་བཀའ་ཤག་ལ། སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་ལ་ང་ཚོ་དེ་བཀའ་བློན་ཚང་མ་དེ་རྒྱབ་ལ་བཞུགས་ཡོད། ང་ཚང་མའི་གི་སྡུག་སེམས་མཉམ་སྐྱེད་ཡོད། ལམ་ལྷོང་ཡོང་པ་ཤོག་ཞེས་བྱས་སྨོན་ལམ་རྒྱག་ཡ་ཡིན། བཀའ་ཤག་འདི་ལས་ལྷག་པ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་ཡ། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་རག་ཡ། བོད་དོན་འདི་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ནས། ཨ་ནི་ཁོ་རང་ཚོ་ལས་ཡུན་སྒང་ལ་བོད་དོན་འདི་བདེན་མཐའ་འདི་གསལ་པོ་ཤོག་ཞེས་བྱས། ད་དངོས་གནས་རང་ང་ཚོ་ཁ་ཞེ་གཉིས་མེད་སྨོན་ལམ་རྒྱག་ཡིན། ཡང་འོས་ཤོག་འཕེན་པར་ཡོང་མཁན་བོད་མི་གཞོན་སྐྱེས་ཚེ་སྒྲུབ་ལགས་ནས་ཡུལ་གྲུ་མང་པོ་ཟིག་ལ་སོ་སོའི་གཞུང་དང་དབུ་ཁྲིད་གདམ་རྒྱུ་གི་གོ་སྐབས་མེད་ན་ཡང་། ང་ཚོ་ལ་གོ་སྐབས་འདི་ཡོད་པ་དེ་མི་མང་གིས་དམ་འཛིན་གནང་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག་གོ་སྐབས་ཡོད་མ་རེད། དེ་ནས་ང་ཚོའི་གཞུང་ངོས་ནས་ང་རང་ཚོ་ལ་ཡ་དེ་འདྲའི་ད་ཁ་ལོ་ད་སོ་སོ་མི་མང་ངོས་ནས་སྲིད་སྐྱོང་གདམ་ཡ་ག་ཅིག་གོ་སྐབས་བཟང་པོ་ཞིག་ཕུལ་ཡོད་དུས། ཨ་ནི་ང་རང་ཚོ་འདི་གོ་སྐབས་ལེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། གང་ཡིན་ཟེར་དུས་ལུང་པ་ག་འདྲའི་རོ་ཞིག་དགོས་ཡོད་མེད། ལུང་པ་ག་འདྲ་ཞིག་བསྐྲུན་དགོས་ཡོད་མེད་འདི་ཨ་ནི་མི་མང་སོ་སོ་ལག་པ་ལ་ཡོད་དུས། མི་མང་ངོས་ནས་འདི་ལ་ཡ་རྒྱབ་སྐྱོར་བྱས་དང་འདི་ལ་ཡ་འདི་ནང་འཛུལ་ཞུགས་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་བྱས་ཙང་ཡིན། ཡང་འོས་ཤོག་འཕེན་མཁན་བདེ་སྐྱིད་ཀུན་གྲོལ་ལགས་ནས་གོང་ས་མཆོག་ནས་དམངས་གཙོ་གསོལ་རས་སུ་བསྩལ་བ་དེར། བོད་མི་ཐུན་མོང་གིས་གུས་བརྩི་དང་ཆ་ཤས་ལེན་རྒྱུ་གལ་ཆེན་དུ་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ང་ཚོ་གོང་ས་མཆོག་གིས་ད་དམངས་གཙོ་གསོལ་རས་ཅིག་བསྩལ་བཞག་ཡོད་རེད། དེ་ལ་ཡང་ང་ཚོ་བོད་པ་ཐུན་མོང་ནས་ད་གུས་བརྩི་བྱེད་དང་དེ་ལ་ཆ་ཤས་ལེན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་ག་ལ་ཡང་ང་ཚོ་བོད་པ་ཡོངས་ཀྱིས་ད་འཐུས་མི་ཅིག་ད་གདམ་གྱི་ཡོད་རེད། འཐུས་མི་དེ་ཡག་པོ་ཡོང་ཡ་དང་འཐུས་མི་དེ་ནི་ལྷག་བསམ་ཆེན་པོ་དང་ནང་བཞིན་ང་རང་ཚོ་བོད་པའི་རྩ་དོན་ཆེད་དུ་ཡང་ཨ་ནི་ཕྱག་ལས་གནང་ཐུབ་ངེས་ཅིག་ད་གདམ་ཐུབ་ཡ་ལ་ང་རང་ཚོ་ཚང་མ་གིས་ཆ་ཤས་ལེན་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འགོ་ཁྲིད་ཀྱི་མི་ད་ལྟ་རྒྱ་མི་གིས་ཟེར་ལ། ང་ཚོའི་གི་ད་ལྟ་བཙན་བྱོལ་བོད་གཞུང་འདི་ཨ་ནི་མི་གཅིག་ལ་ཐུག་བསྡད་ཡོད་རེད། གོང་ས་མཆོག་ལ་ཐུག་བསྡད་ཡོད་རེད་ཟེར་བ། གོང་ས་མཆོག་དུས་ནམ་གཅིག་ལ་ཨ་ནི་གཅིག་མཇུག་བསྡུས་པའི་ཚེ་དེ་དུས་གང་ཨ་ནི་བཙན་བྱོལ་གཞུང་ཟེར་ནས་མཇུག་སྒྲིལ་འགྲོ་གི་རེད་ཟེར་བྱུང་། ད་འདི་མ་ཡིན་པའི་ཆེད་དུ་ལ་ད་ལྟ་འདིར་ན་ང་ཚོས་བརྡ་ལན་གསལ་པོ་ཞིག་སྤྲད་ཐུབ་དགོས་རེད་བསམ་གྱི་འདུག་ངའི་བསམ་པ་ལ། སོ་སོའི་འགོ་ཁྲིད་སོ་སོས་བདམས། སོ་སོས་ཧྲ་ཏག་ཏག་བྱེད་ཐུབ་པ་ཡིན་ན། ང་ཚོའི་བོད་མི་རིགས་འདི་ཇི་སྲིད་ང་ཚོ་བོད་སྐོར་གནས་ཐུབ་པ་དེ་སྲིད་དུ་ང་ཚོས་ཀྱི་ཨ་ནི་འཐབ་རྩོད་དེ་གནས་ཐུབ་ཀྱི་རེད་ཟེར་ཅིག་ཡ། ཨ་ནི་རྒྱ་ནག་པེ་ཅིང་ལ་ཡང་ང་ཚོས་བརྡ་ལན་གསལ་པོ་ཞིག་སྤྲད་ཐུབ་ཡ་གི་འདི་ཨ་ནི་ག་རེ་ཟེར་དགོས་རེད། ད་སྔོན་བརྡ་བཏང་མ་སོང་དེ་ཆགས་ཀྱི་རེད་བསམ་གྱི་འདུག་ངས་དེ་བསམ་པ། དབུས་འོས་བསྡུ་ལས་ཁང་གི་ཐོ་འགོད་ཞུས་པ་གཞིར་བཟུང་ན་ད་ཐེངས་དངོས་གཞིའི་འོས་བསྡུ་ལ་འོས་ཤོག་འཕེན་པར། མི་གྲངས་83079་ནས་དེབ་སྐྱེལ་ཐོ་འགོད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།